ཤེས་མ་གཏོགས་མི་གང་ཡིན་ངོ་མ་ཤེས་དགྲ་བྱེད་ཀྱི་མ་རེད་བ། བྱས་ཙང་དེ་ནས་དུས་ཉེན་ཁ་ཚ་པོ་ཞེ་པོ་ཅིག་ཡིན་ས་རེད། ད་ལྟའི་གཙོ་བོ་བཤད་ཡ་དེ། དམྱལ་བ་ཚ་དམྱལ་གསུང་གི་ཡོད་རེད། དེ་དམྱལ་བ་ཚ་དམྱལ་གྲུབ་བྱེད་ཀྱི་རྒྱུ་ཡི་གཙོ་བོ་དེ་ཞེ་སྡང་རེད། བཀའ་དང་བསྟན་བཅོས་མང་པོའི་ནང་ནས་ཡོང་གི་འདུག་དེ་ནས་ཡིན་དུས་ད་རིན་པོ་ཆེ་གསུངས་པ་ནང་བཞིན་རེད། སྡུག་བསྔལ་ཤེས་པར་བྱ། སྟོན་པ་བཅོམ་ལྡན་འདས་འཁོར་ལྔ་སྡེ་བཟང་པོ་ལ་ཡུལ་ཝཱ་ར་ཎ་སིར་ཆོས་འཁོར་གསུངས་པའི་སྐབས་དེ་ཡིན་ན་ཡང་དང་ཤོས་ཚིག་དེ་འདུག་གསུངས་དང་། སྡུག་བསྔལ་ཤེས་པར་བྱ། སྡུག་བསྔལ་དེ་ངོ་འཕྲོད་པར་བྱེད་དགོས་རེད། ད་སྡུག་བསྔལ་ངོ་འཕྲོད་ཟེར་དེ་ལས་སླ་པོ་ཡོད་མ་ད། ཅིག་ཨ་མཆོག་གོ་བ་ཙམ་དང་། འདི་བྱས་ན་ཡག་པོ་མི་འདུག་བསམ་བསམ་བྱས་ཡིན་དུས་སྤང་ཐུབ་ཡ་དེ་ཁག་པོ་ཞེ་པོ་ཅིག་ཡོད་རེད། ཁོ་སྤང་བར་བྱེད་པ་ལ་བློ་ཁོག་ཡ་དགའ་རབ་ཅིག་དགོས་ཀྱི་ཡོད་རེད། དེའི་ཐོག་ལ་བསོད་ནམས་ཀྱི་ནུས་པ་དགའ་རབ་ཅིག་མེད་པ་ཡིན་ན་ལས་སླ་པོ་ཅིག་སྤང་ཐུབ་ཡ་ཅིག་ཡིན་ས་མ་རེད། ད་དངོས་གནས་ཁོ་རང་བྱས་ན་དོན་དམ་པར་སྤང་ཟེར་དེ་གང་ཡང་ཡོད་མ་རེད། སྤང་བྱ་དང་སྤོང་བྱེད་གཉེན་པོ་ཡང་མ་གྲུབ་གསུང་དགོས་རེད། གནས་ཚུལ་དོན་དམ་པའི་སེམས་ཀྱི་གཏིང་ནས་ངོ་འཕྲོད་པ་ཡིན་ན་ཀླད་པའི་ནང་ལ་བསགས་པ་ནང་བཞིན་མ་ཡིན་པ་བྱས། སེམས་ཐོག་ནས་100%ཐམ་པ་ངོ་འཕྲོད་སོང་བ་ན་ཁོ་རང་བཞིན་ཞེ་སྡང་ཚོ་འགག་འགྲོ་བ། དམིགས་བསལ་ཁོ་ལ་ཡང་དམག་ར་རྒྱབ་སྤང་དགོས་གང་ཡང་ཡོད་མ་རེད། སྐུ་ལས་ཡང་རྒྱག་མ་རེད། བྱས་ཙང་དེ་སྡུག་བསྔལ་ཤེས་པར་བྱ་ཟེར་ན་དངོས་གནས་དྲང་སྙིང་ལ་གྲི་བརྒྱབ་པ་ནང་བཞིན་དེ་འདྲའི་ཅིག་ནམ་ཞིག་ཧ་གོ་སོང་ན་ཁོ་རང་བཞིན་གྱི་ཞེ་སྡང་ཡིན་ནའི་འདྲ་འདོད་ཆགས་དེ་གཏན་ནས་འགག་འགྲོ་གི་ཡོད། གཏན་དུ་ཞི་བ་ཟེར་ནའི་འདྲ། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་། ཐམས་ཅད་མཁྱེན་པའི་གོ་འཕང་བྱས་ན་ཏོག་ཙམ་ཐོབ་འགྲོ་གི་མེད་རོ། གང་ལ་ག་ལ་གང་འཚམ་ཅིག་སླེབས་ཀྱི་ཡོད་པ་འདྲ། འོ་དེ་འདྲ་ཡིན་དུས་ང་ཚོས་གང་ཐུབ་ཐུབ་བྱས། ཨ་ནི་དམིགས་པ་གནང་ཡ་དེ་ལ་ཏོག་ཙམ་རྒྱུན་རིང་ཙམ་གནང་ན། དེ་མ་གཏོགས་ཡང་ངས་ཤེས་ཤེས་འབད་པར་བྱས་ན་བོད་པའི་གཏམ་དཔེ་ཅིག་ཡོད་རེད། དང་པོ་གཞས་བཏང་དུས། ཐེངས་མ་དང་པོ་གོ་བ་ཡིན་པ་སོང་ཙང་སྙན་པོ་རེ་བྱེད་ཡོད་རེད་བ། ཨ་ནི་ཡང་ཚང་མས་ལག་པ་བརྡབ་ཐུགས་རྗེ་ཆེ་ཟེར་བ་ཟེར་རེད། དེ་ཡང་སེ་ཡང་སེ་བཏང་བས་ཡང་གང་ལྟར་སྐད་ཟེར་ཨང་ད་དེ་མཚམས་བཞག་ན་ཡང་ཟེར། ཨ་ནི་དེ་དུས་ཡང་ང་ཁྱེད་རང་ཚོས་ཉན་པ་ལས་ཐུགས་རྗེ་ཆེ་ཟེར་མང་ཐུགས་རྗེ་ཆེ་ཟེར་ལབ་དགོས་པའི་དུས་ཚོད་ཤར་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ད་མང་པོ་ཞེ་པོ་ཅིག་ལབ་གླེང་མང་པོ་བྱས་གཙོ་བོ་སྤྱི་དོན་བསྒྲིལ་ནས་མིག་ཐོག་ལ་ཉམས་སུ་བླང་བ་གསུངས་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ད་དེ་རིང་དམྱལ་ཁམས་18ཇི་མ་ཇི་བཞིན་བློ་ལ་འཆར་ཐུབ་ཀྱི་མེད་པ་ཡིན་ན་ཡང་དེའི་ནང་ནས་སྣ་ཁ་གཅིག་ག་རེ་འཆར་བསྡད་པ་ཡོད་ན་ཡང་ད་གས་འགྲིག་གི་ཡོད་རེད། སྣ་ཁ་གཅིག་ལ་ཡང་ཏན་ཏན་སེམས་ཐོག་ནས་ཚོར་བ་ཞིག་སླེབས་སོང་ན། སེམས་ཅན་ལ་ཟེར་དེ་གྲལ་དེ་ནས་ཕུད། རྣལ་འབྱོར་པ་ལ་ཏིང་ངེ་འཛིན་ལ་ཉམས་ཀྱི་སྣང་བ་ཟེར་རྣལ་འབྱོར་པའི་གྲལ་ལ་ཡང་སླེབས་ཀྱི་རེད་གསུངས་འདུག་དེ་འདྲ་ཡིན་དུས་ད་ཅིག་གཟིགས་དང་སྒོམ་ཞིག་སྐྱོན། ཚ་བའི་གནས་པ་དེ་འདྲའི་ཞིག་འདུག་གལ་སྲིད་ང་ལྷུང་བ་ཡིན་ན་ཨ་ནི་ག་འདྲ་ཞིག་ཆགས་ས་རེད། འདི་ལ་མར་སྦྱར། དེ་ལས་ཀྱང་ཉེན་ཁ་ཚ་བ། དཔེར་ན། ཡང་སོས་ལྟ་བུ་གཅིག་གི་ཐོག་ལ་ལྷག་པ་ཡིན་ན་ག་འདྲ་ཆགས་ས་རེད། འོ་དེའི་ཐོག་ལ་ནི་ང་ཚོ་མཉམ་དུ་སྒོམ་ཅིག་སྐྱོན་རོགས་གནང་།